ད་ཀེ་མིང་འདི་ས་ཆ་ག་བ་ཡོད་ལབ་ན་ད་ང་ཚོ་ཡུ་ལེར་པཱས་ནས་ཡར་སླེབས་ཀྱི་ཡོད། འདི་ལ་ཟ་ཁང་འདི་ཐུག་གི་རེད། ཟ་ཁང་འདི་གི་ཚུར་ཕྱོགས་ཨོ་པོ་ཟིཊ་ལ། འདི་ལ་ཡོད་རེད། ཀེ་མིང་བྱེད་ས་ས་ཆ་འདི་ནང་ལ་ད་མོ་ཊ་འདྲ་མི་འདྲ་ཀེ་མིང་བྱེད་ས་འདུག་ནི་སྒོར་མོ་ག་ཚོད་ག་ཚོད་ཡིན་མིན་ཚང་མ་དེ་བྲིས་བཞག་འདུག་ས་ཆ་འདི་རེད་ད། ས་ཆ་དཔེ་སྐྱིད་པོ་འདུག་ད། ད་ང་ཚོ་མདང་དགོང་སྐོར་སྐོར་ནས་བསྡད་ཚར་བ། ད་དེ་རིང་འདི་མོ་ཊ་བཞག་ས་བསྡད་འདུག་ཨ་ནི་གལ་སྲིད་རྗེས་ལ་པེ་ཤག་དེ་ཚོ་ཕར་སྤྲད་དགོས་ན་འདི་ན་བླུག་ཡ་རེད་ཤག་དེ་ཁ་སེ་འདུག་ཁ་སེ་ན་བླུག་ཡ་རེད་ཤག་ཨ་ནི་སྒོར་མོ་ག་ཚོད་ག་ཚོད་ཡིན་མིན་ཚང་མ་དེ་ལ་འདུག་འོ་འདི་འདྲ་རེད་ཤག་ད་ཁ་སང་ངས་དེ་གུར་གསར་པ་ཞིག་ཉོས་ཡིན་པ། ད་གུར་དེ་ད་འདི་གུར་དེ་ཕུ་རྒྱག་ནས་ད་ཡ་དེང་སང་ལྕགས་སྒར་ནས་དཀའ་ལས་ཁག་པོ་ཞུ་འདུག་ད་དེ་འདྲ་ཡིན་པའི་ཆ་ནས་ད་གུར་དེ་ཕུ་རྒྱག་རེད། ད་དེ་དང་པོ་ཉིད་ལ་ཟུར་ཞིག་ལ་དེ་ལྕགས་ཤིག་དེ་ཡར་བཙུགས་དགོས་འདུག་དེ་ནས་ལྕགས་ཤིག་དེ་བཙུགས་ཚར་ནས་ད་ཕུ་རྒྱག་རེད་ད། ས་དེ་ཤོར་ཐུབ་ཐལ། རེད། ནི་ཕུ་རྒྱག་རང་རེད་ད། ད་ཕུ་ཡག་པོ་རྒྱབ་བྱས། ཕུ་རྒྱག་ཚར་ན་དེ་ནས་ཅིག་སྤུ་གུ་རོ། དེ་ནས་ཚར་རེ་གུར་ག་ཅིག་འབག་སྟེ། ཕུ་ཡག་པོ་རྒྱབ་ཤོག་གོ་ད། ཕུ་དེ་འདྲ་རྒྱག་ཡ་ད། དེ་དེང་སང་ལྕགས་སྒར་ནས་ལྕགས་སྲིན་པོ་ཞུགས་འདུག་ལྕགས་བཀུག་མ་ཤེས་མ་ཤེས་ཁོ་རེ། བལ་འདི་ཁྱེར་ས་རྡོ་འགྲོ་བ། འདི་བལ་རྡོ་ཡིན་ཟེར་ད། རྡོ་དེ་རྡོ་རེད། འདི་ཨ་ནི་ཕར་གཏོང་། ཨ་རེ་འདི་རེ་འདི། ང་རང་རེད། ཨ་དེ་ཕུ་རྒྱག་ནི་ད། ཨ་ད་ནི་ང་གུར་དེ་ཁྱབ་བསྒྲགས་གཏོང་བ་མ་ནི་འདི་ས་མ་ལ་སོ། ད་ཁྱབ་བསྒྲགས་གཏོང་བ་སླེབས་དེ་ཡོད་དེ་གུར་དེ་ཕུ་རྒྱག་རེད་ད། ཕུ་རྒྱག་དེ་རྒྱ་ཆེན་པོ་རེད་ཤག་ད། ད་ས་ཆ་སྟེང་རུ་ས་ཆ་དེ། ས་ཆ་དེ་ཡུ་ལེར་པཱས་རེད། ཡུ་ལེར་སི་ཏྲ་སེ་ནམ་བར་4པ། ས་ཆ་དཔེ་སྐྱིད་པོ་འདུག་དེ་ནས་ཕ་གི་དེ་གུར་ཅིག་སྤུ་འདུག་ནས་ཕ་གི་ཝ་ཊར་ཕོལ་ཅིག་འདུག་དེ། ཝ་ཊར་ཕོལ་ཚ་བོ་ཞིག་འདུག་དེ་མཐོང་སོང་། ཨོ་ད་གུར་དེ་ལ་ཕུ་བརྒྱབ་ཚར་ར། ད་ང་ཚོ་ཚང་མ་དེ་འདྲ་ཆགས་སོང་། གུར་གི་ད་དེ་འདྲའི་འདྲ་བོ་ཞིག་ཆགས་སོང་ད། ད་དཔེ་ཡག་པོ་འདུག་ད་དེ་རིང་གུར་བཀྲ་མ་རེད་ད། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་ད། དཀའ་ལས་རྒྱག་རྒྱག་སོང་། ཨོ་ད་དེ་རིང་ང་ཚོ་དེ་རི་རྩེ་ལ་ད་ཀེམ་པིང་བྱེད་ག་སླེབས་དེ་ཡོད། ད་ཀེམ་པིང་བྱེད་ད་དེ་རིང་མར་གོམ་པ་རྒྱག་འགྲོ་དེ་ཡོད། ད་ང་ཚོ་ད་ལྟ་ཉིན་གུང་ཁ་ལག་ཤ་འདྲ་བོ་ཞིག་སྤྲད་ག་འགྲོ་དེ་ཡོད། ས་ཆ་ཡང་སྐྱིད་པོ་འདུག་ས་ཆ་དང་ཡུ་ལེར་པཱས་བས་དེ་རེད། ནི་ཆུ་དེ་འདྲ་དུ་རྒྱུག་ཆུ་ལྟ་དེ་ད། ཧང་སང་ཡ་རོ་བ་ད་དཀོན་མཆོག་སོ་སུད་སི་ལ་ད་འདི་ན་གཟུགས་པོ་འདྲ་བོ་བཀྲུས་ན་འགྲིག་གི་རེད། ཧང་སང་ཡ་ཡག་པོ་འདུག་ས་ཆ་དེ་ཚོ་དཔེ་མི་སྲིད་སྐྱིད་པོ་འདུག་ཡོ། ད་དཀོན་མཆོག་སོ་མེ་ཏོག་དེ་ཚོ་ག་འདྲ་ཡག་པོ་ཤར་ཞིག་ད། ཧང་སང་ཡ་རེད། ཆུ་དེ་ཚོ་ད་ད། ཆུ་དེ་ཚོ་དངོས་གནས་སུད་སི་རང་གི་ད། གངས་ཆུ་རེད་ད། ཚང་མ་གངས་ཀྱི་ཆུ། ཆུ་དེ་ཚོ་དཔེ་སྐྱིད་པོ། ས་ཆ་ཧང་སང་ཡག་པོ་འདུག་ད་ཚང་མ། ད་རྗེས་མ་དུས་ཚོད་ཡོད་ན་དེ་ནི་མ། འདི་འདྲ་སྐྱིད་པོ་འདུག་ད། ཡུ་ལེར་པཱས་རེད། ཨ་ནི་ང་གུར་ནས་འདི་བར་དུ་སླེབས་ན་ཆུ་ཚོད་1དང་ཕྱེད་ཀ་འགོར་གི་འདུག་རོ། ས་ཆ་དེ་ཚོ་དཔེ་མི་སྲིད་སྐྱིད་པོ་འདུག་ད་ང་ཚོ་ད་ལྟ་ཡར་ཤ་སྤྲད་ག་འགྲོ་དེ་ཡོད། ད་དེ་ངའི་རོགས་པ་དེ་ཚོ། ད་ང་ཚོ་ཡར་མོ་ཊ་འཁྱེར་འགྲོ་ཡིན། ཁ་ཤས་མོ་ཊ་སྒང་ལ་བཞག་ཆོག་རེད་ལ། ད་ང་ཚོ་ཨ་བུ་འགྲོ་དེ་རེད། ད་ད་དེ་འགྲོ་དེ་འགྲོ་བཞིན་པ་རེད་ཤག་ད་དེ་མི་རྐུབ་བཀྱག་རེད། མི་བསྡད་ས། ད་འདི་ནས་ཕར་འགྲོ་ནས་དེ་ང་ཚོ་རོགས་པ་འགྲོ་དེ་དོ། རོགས་པ་ཨ་བུ་སྣང་བ་དང་ཨ་བུ་རིག་འཛིན་གཉིས་ཡོད་རེད། ད་ང་ཚོ་ཉིན་གུང་ཁ་ལག་ཤ་དང་ཤ་སོབ་སོབ་ཅིག་འདེར་ད། ང་དེ། ད་ཉི་མ་གཅིག་གཉིས་ཆུ་ཊི། འདི་དུས་ཚོད་དེར་བསྟུན་ནས་ད་ང་ཚོ་ཡ། རི་འདི་འདྲའི་ག་འཛེག་ལེ་རེད། ང་ས་ཆ་དངོས་གནས་འགྲོ་ཐུབ་ན་ད། ས་ཆ་དཔེ་སྐྱིད་པོ་ཆུ་རྩ་ནས་མ། ཧང་སང་ཡ་སྐྱིད་པོ་འདུག་ཁྱེད་རྣམ་པ་དུས་ཚོད་ཡོད་ན། ངེས་པར་དུ་ཕེབས་རོགས་གནང་ཞུ་ཡ་ཡིན། གལ་སྲིད་ཁྱེད་རྣམ་པས་ས་ཆ་ཧ་མ་གོ་བ་བྱུང་ན། ང་ལ་ཀོ་མེན་ནང་བྲིས་རོགས་གནང་། ངེད་ཀྱིས་ལན་ཏག་ཏག་སྤྲད་བཞག་གོ། ས་ཆ་དེ་ག་བ་ཡོད་མེད། འོ་ཡ། ད་རེད། Wow. क्या ब्यूटीफुल है, ब्यूटीफुल। ནས་ཡ། ས་ཆ་ག་འདྲས་ད། ཨེ་ཀྱུན་ཀྱ་ཧོ་ས་ཆ་ཡ། ཝའོ། ད་ངས་ཁྱེད་རྣམ་པས་ཚོགས་ཞུགས་གནང་མཁན་མི་400ཟིན་པ་བསམ་གྱི་འདུག་ཚང་མ་དངོས་གནས་སྤྲོ་བོ་ཡོང་ཡའི་ཆེད་དུ་ད་ང་ཡར་མར་དཀའ་ལས་བརྒྱབ་ནས་འགྲོ་འདུག་གི་ཡོད། ཁྱེད་རྣམ་པ་ཚོས་ས་ཆ་ད་ཟམ་པ་ཟམ་པ་दिल वाले दुल्हन ले ཟེར་ད་ཤ་རུ་ཁཱན་འདི་ག་ལ་འདི་ཡོད། ཟམ་པ་དེ་རེད་ད་ད། ཝའོ་ཟམ་པ་དེ། ག་རེ་ད་ཟམ་པ། ཟམ་པ་སྙིང་རྗེ་མོ་ཞུ་སོང་ཞིག་ཆུ་དང་ཆུ། ཆུ་ཆུ། ཡ་ཆུ་ཡག་པོ་འདུག་ད། ཟམ་པ་ད་ཟམ། ད་ཟམ་པའི་སྟེང་ནས་གང་། ད་ཟམ་པ་ཡིན་རེད་འགྲོ་སོ། དེ་ཟམ་པ་དེ་ཡུ་ནིག་ཟམ་པ་འགྲོ། ཟམ་པ་ཆུང་ཆུང་འགྲོ། ད་དེ་འདྲའི་ཅན་འགྲོ་དེ་ང་ཚོ་དེ། ད་ང་ཚོ་ཤ་འདྲ་བོ་རྗེས། ང་ཚོ་ཕ་ཡི་གང་སླེབས་ཚར་འདུག་ཨ། ནི་ཤ་འདྲ་ག་འགྲོ་དེ། ཨུ་ཏེ་སི་སོ་ཅིག་སྟོན་གོ་ར་ད། ཝའོ་ད་དེ་ས་ཆ་གང་འདུག་ད། དེ་དང་རི། རྨ་ཆུ། ཡ་མི། ཝའོ། ཅིག་ཞུ་ཡོང་ས་ད་ལམ་ཁ་བཟོ་རོགས་བྱེད་དེ་ད། ད་སུད་སི་ལ་སེམས་ཤུགས་དེ་ནས་ག་འདྲས་རེད། ད་ང་ཚོ་མི་འདུག་དེ་རེད། ད་ཁོ་སེམས་ཤུགས་ཞུ་དེ་ཉིན་ཅིག་ལམ་ཁ་འཕྲོ་བརླག་འགྲོ་འདོད་སོང་ད་ལམ་ཁ་བཟོ་རོགས་བྱེད་དེ་ད། ད་འདི་སེམས་ཁྲལ་དགོས་མ་རེད་སུད་སི་ལ་ཡོ། སུད་སི་གཞུང་འདི་འདི་འདྲའི་སྒང་ལ་དཔེ་ཉམས་པ་ད། ལམ་ཁ་ག་བ་འཕྲོ་བརླག་འགྲོ་ཡོད་དམ་མེད་འདི་ཁོ་ཚོ། ཁོ་ཚོ་ཅིག་ལ་གནས་མ་སོང་མི་ཚང་ཤེས་ཀྱི་རེད་ད། ཨོ་ད་དེ་ཞེད་སྣང་ཚ་བོ་ཞུ་འདུག་བ། ཨ་ནི་ཏར་ཁུ་དེ་བརྒྱུད་ནས་འགྲོ་དགོས་འདུག་བ། འདི་ཞེ་བརྒྱུད་འགྲོ་དགོས་འདུག་དཔེ་ཞེད་སྣང་ཚ་བོ་འདུག་ད། ཨོ་ཞེད་སྣང་ལ་ད། འདི་འདྲའི་ཞེད་སྣང་ཚ་བོ། བྲག་ཁེ་རུ་ཞིག་འདུག་ད། གཟབ་གཟབ་མ་བྱས་ན་བྲག་འདུག་ཆུ་དེ་ག་རེ་རེད། ཆུ་དེ་དངོས་གནས་ཆུ་ནང་དེ་ལམ་མཐོ་ཤོས་དེ་གོ་མ་འདི་གནས་ཆུ་རེད་ལབ་གི་འདུག་ཨ། རེད། དེ་ན་ཆུ་དེ་གང་བྱུང་མང་བྱུང་ལག་པ་འཆང་ཆོག་མ་རེད་ལབ་ཁོ་ཚོ་གི་ད་སུད་སི་གི་བཤད་སྟངས་མང་པོ་ཅིག་འདུག་ཨ། ཧ་ཧ། ཁ་ཤས་ཀྱིས་ཟེར་ན་རེད་དེ། ཆམ་པ་ན་ཡ་ལ་ཕན་ཟེར་ཁ་ཤས་ཟེར་ན་ཕོ་བ་ན་ཚ་ལ་ཕན་གི་ལབ་གི་འདུག་ཡ་ཡ། ད་ལྟ་ཡ་ཇོ་ཡི་གི་ད་ཅི་ག་ཏོ་ཡ་རེད་ན་ད་ཆུ་དེ་མཐའ་དེ་འགྲོ་ས་རེད་འདུག་ཨ། ཡ་ཡ། ད་ཆུ་དེ་འདྲ་ཞིག་ད། ད་ཆུ་དེ་དམིགས་བསལ་ཞེ་པོ་རེད་ཟེར་ད། ད་ཨ་བུ་ཚང་མ་ཧ་གོ་གི་རེད་ད། ད་ཁོ་རི་ཡག་པོ་ལས་ཁོ་མིང་རི་ཡག་པོ། རི་ག་འགྲོ་རི་ཡིན་ད་རི་ཡག་པོ་ཆགས་སོང་ད། ཁ་སང་ཚེ་དབང་ཉི་མས་ལབ་དོ་སུ་ལས་ལ་ར་རི་ཨ་ཀུ་ལས་ལ་སོང་། ཁྱོད་རི་ག་འགྲོ་དེ་ར་རི་ཨ་ཀུ་ལས། རི་ཨ་ཀུ་ལས་ད་རི་ཨ་ཀུ། རི་ཨ་ཀུ། ཨོ་ད་ང་ཚོ་དེ་ཤ་དྲག་ས་སླེབས་སོང་ར། ཤ་དྲག་ས་འདི་ཡག་པོ་དང་འདོད་ད། འདི་ལ་ཤ་དྲག་ས་དཔེ་ཡག་པོ་དང་ཡིན་ན་ལ། ཁ་ཅིག་དེ་ལ་སྐྲག་འདི་ས་དེ་ཡག་པོ་འདུག་ད། ཨོ་ད་འདི། ཨོ་འདི་ཤ་དྲག་ཡ་གྲ་སྒྲིག་བྱེད་དེ་རེད། ཤ་ཚ་བོ་ཚ་བོ་ཞིག་དྲག་ད་ཡུ་ལེར་པ་སི་གི་ས་ཆ་འདི་འདྲའི་འདྲ་བོ་ཞིག་བཟོ་ཆེ། ད་རི་སྒང་ལ་རེད་ད་མི་ཨེ་འདྲ་ཆགས་ཚར་ཞིག་ད། ད་རི་སྒང་ལ་ན་མི་འདི་འདྲ་ཆགས་འགྲོ་འདུག་གཟབ་གཟབ་མ་བྱས་ན། མི་གཅིག་ཨེ་འདྲ་ཅིག་ཤིང་སྒང་ལ་ཨེ་འདྲ་ཅིག་ལས་ཚར་འདུག་དེ། མི་གཅིག་ཨེ་འདྲ་ལས་འདུག་ར་མི་གཅིག་ད་ས་ལ་ཨེ་འདྲ་ལས་ཤིག་ད། ད་རི་སྒང་ལ་གཟབ་གཟབ་བྱེད་དགོས་འདུག་ད། རི་སྒང་ལ་གཟབ་གཟབ་མ་བྱས་ན་ཁོ་འདྲ་བོ་ཆགས་ཀྱི་ད་ཁོ་ད་སྙིང་རྗེ་རྒན་གོག་དེ་ཤ་ཚ་ཡ་ར་ད་ཁོ་ཨེ་འདྲ་ཉི་མ་ཚ་བོ་འདི་འདྲ་གི་ལྷག་དེ་ཞིག་ད། ད་ཁོ་ལ་སྙིང་རྗེ་གི་འདུག་ང་དཀོན་མཆོག་ཟེར་ཁོ་མར་ཁྲིད་འགྲོ་དགོས་ས་རེད་ད། ཁོ་འཆམ་འཆམ་འདྲ་བོ་ཅིག་ཁྲིད་འགྲོ་དགོས་ས་རེད། ཁོ་ད་རྒན་གོག་ཆགས་ཆགས་ཁོ་ཨེ་འདྲ་ལས་རྒན་གོག་ཅིག་མ་ས་རེད་དེ་ས་ད། རྒན་གོག་ཅིག་མ་རེད་དེ་ཤ་རྒན་གོག་ཅིག་ད་དེ། ཁོ་སྙིང་རྗེ་ས་རེད་སྣ་བོ་ཆེ་ཡ་ཅིག་ད་མི་དེ་ཨ་ཤ་ཚ་བོ་ག་འདྲ་བཟོས་ཤག་ཤིང་གི་བཟོ་རྒྱུར་འདུག་ར་དཔེ་ཡག་པོ་བཟོས་ཤག་ཝའོ་གྲོད་ཁོག་ད་ད་ཝའོ་སྐྱ་བ་དེ། དཔེ་ཡག་པོ་བཟོས་མི་ད་ད། སྙིང་རྗེ་མོ་བཟོས་ཤིང་། ད་ང་ཚོ་དེ་གུར་ཕུབ་ཚར་ར་ད་གུར་པེག་བྱེད་དགོས་རེད་ཚང་མ་ད། ག་སོ་པ་རེད་ཟེར་ད་དེ། དེ་ཨ་མ་འབུ་ཅིག་འདུག་དེ། འབུ་ཅིག་འདུག་དེ། ད་འདི་ཚང་མ་གུར། ད་འདི་ཚང་མ་གུར་པེག་བྱེད་དེ་ཞེ་ད། ད་ང་ཚོ་ཀེམ་པིང་ཚར་ར་ད་གུར་པེག་བྱེད་དགོས་རེད་ད། ང་ཚོ་ཉི་མ་གཉིས་བསྡད་ཡིན་པ། ཁ་ཆེ་ཉི་མ་ལྔ་བསྡད་རེད་ད་ཀེམ་པིང་པེག་བྱེད་དེ་ཅ་ལག་ཚང་མ། ད་ཆོག་མ་རེད་རོ། ད་ཅི་དེ་རེད། བཀྲ་ཤིས་བདེ་ལེགས་ལབ། ཁྱོད་ཤེས་རབ་ཁ་ཆེ་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་ལ་ད། སབ་སི་ཀ་རེབ་ལའིཀ་ལའིཀ་ཤེར། སབ་སི་ཀ་རེབ། ནི་ཁར་ལ་ཡ་ཤེས་ད། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཁ་ཆེ་ཉི་མ་ལྔ་བསྡད་རེད་ད་ཀེམ་པིང་པེག་བྱེད་དེ་ཅ་ལག་ཚང་མ། ད་ཆོག་མ་རེད་རོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ། ཁྱོད་ཤེས་རབ་ཁ་ཆེ་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་ལ་ད། སབ་སི་ཀ་རའིབ། ལའིཀ་ལའིཀ་ཤེར། སབ་སི་ཀ་རའིབ། ནི་ཁར་ལ་ཡ་ཤེས་ད། བཀྲ་ཤིས་བདེ་ལེགས་མང་པོ་ཡོད།